ད་ས་བཅད་གཉིས་པ། ས་བཅད་གཉིས་པ་ཀུན་རྫོབ་དང་དེ་གང་ཟག་གསུམ་ལ་སྣང་བ་དང་མི་སྣང་བའི་ཚུལ་བཤད་པ། དེ་རེད་དོ། ད་དེ་མ་ཀློག་གི་ཡིན་ད། དངོས་པོ་འདི་དག་ཀྱང་བྱིས་པ་རྣམས་ལ་རང་བཞིན་མེད་བཞིན་དུ་དེར་སྣང་བས་སླུ་བར་བཤད་ལ། དེ་དག་ལས་གཞན་སྔར་བཤད་པའི་གང་ཟག་གསུམ་ནི། ད་གང་ཟག་གསུམ་ང་ཚོ་འདི་སྒང་ལ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་དག་ས་ལ་གནས་པའི་གང་ཟག་དེ་རེད་བ། བྱང་ཆུབ་སེམས་དཔའ་འོ་ད་དེ་གསུམ་པོ་དེ་ལ་ཡང་བཅོས་མ་བཅོས་པའི་དངོས་ནི་ཀུན་རྫོབ་ཏུ་ཟེར་ཡ་དེ་གི་བཅོས་མ་བཅོས་པའི་དངོས་པོ་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་ཀྱིས་ཀུན་རྫོབ་ཙམ་དུ་འགྱུར་གྱི་བདེན་པར་མི་འགྱུར་རོ་ཟེར་ད། ཀུན་རྫོབ་ཙམ་རེད་མ་གཏོགས་ག་རེ་ཟེར་སོང་། ཨ་ནི་ཀུན་རྫོབ་བདེན་པ་ཟེར་བའི་བདེན་པ་རེད་བ། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་བདེན་འཛིན་ལ་སྦྱར་ནས་དེའི་ངོ་ལ་བདེན་པ་ལ་ཀུན་རྫོབ་བདེན་པ་གསུང་གི་ཡོད་བ། ད་གང་ཟག་གསུམ་པོ་དེའི་ངོ་ལ་བདེན་ཞེན་ད་ག་ཟེར། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་བདེན་འཛིན་སྤངས་ཚར་བ་ཡིན་སོང་ཙང་ག་རེ་ད། བདེན་པ་འགྱུར་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཀུན་རྫོབ་ཙམ་དུ་འགྱུར་བདེན་པ་མི་འགྱུར་རོ། དེ་ཡང་ཤེས་སྒྲིབ་ཀྱི་མཚན་ཉིད་ཅན་གྱི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར་རོ། ད་དེ་ནི་ཤེས་སྒྲིབ་མ་གཏོགས་ཉོན་སྒྲིབ་ཡོད་མ་རེད་བ། འདུག་སེ་མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་པའི་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་རྗེས་ཐོབ་ལ་གནས་པའི་འཕགས་པ་རྣམས་ལ་སྣང་གི། འཕགས་པ་ལ་སྣང་བ་མེད་པའི་སྤྱོད་ཡུལ་མངའ་བ། མཉམ་གཞག་ལ་གནས་པ་རྣམས་ནི་སྣང་བ་མ་ཡིན་ནོ། འོ་ན་ལུགས་འདི་ཤེས་སྒྲིབ་གང་ལ་བྱེད་ཅེ་ན། ད་འདི་རེད་ད། ད་འདི་ཡང་གལ་ཆེ་ཡ་གཅིག་རེད། ད་འོ་ན་བསྟན་བཅོས་ལུགས་ལ་ཤེས་སྒྲིབ་གང་འདྲ་ཅིག་ལ་བཞག་དགོས་རེད་གསུངས་ཡོད་དུས། ད་འདི་ཁུངས་ཡོད་དུས་མེད་དེ། འདི་ཁ་ཐུག་གི་འཇུག་པ་རང་འགྲེལ་འདི་རེད་ད། འདི་ངེས་པར་དུ་དགོས་རེད། བློ་ལ་དགོས་རེད། འཇུག་འགྲེལ་ལས། དེ་ལ་མ་རིག་པའི་བག་ཆགས་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། ད་ལྟ་ཕུང་ཆོས་ནང་ལ་ཆང་ཁུ་ཟེར་འདི་མང་པོ་ཡོད་རེད། འོ་ན་ལུགས་འདི་ལ་ཤེས་སྒྲིབ་གང་ལ་བྱེད་ཅེ་ན་ཟེར་ཡ་གི་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ཤེས་སྒྲིབ་ད་འཇུག་ཚུལ་ག་རེ་ཟེར་ཡ་དང་། ཡང་ཁ་ཤས་ལ་ཡང་འཇུག་འགྲེལ་ལས་སུ་ལུང་དྲངས་ཤིང་གི་དེ་འདྲ་ཡོང་གི་རེད། བྱས་ཙང་འཇུག་འགྲེལ་འདི་ལ་མ་རིག་པའི་བག་ཆགས་ཤེས་བྱ་ཡོངས་སུ་གཅོད་པའི་ག་རེ་ཟེར་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་ཡིན་ལ། འདོད་ཆགས་ལ་སོགས་པའི་བག་ཆགས་ཡོད་པ་ནི་ལུས་དང་ངག་དག་གིས་འཇུག་པ་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ། མ་རིག་པ་དང་འདོད་ཆགས་ལ་སོགས་པ་བག་ཆགས་དེ་རྣམ་པ་ཐམས་ཅད་མཁྱེན་པ། རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཁོ་ན་ལ་འདོད་པ་གཞན་དག་ལ་ནི་མ་ཡིན་ནོ་ཞེ་ན། བདེན་འཛིན་གྱི་བག་ཆགས་དང་། ཨ་ནི་ཉོན་མོངས་པའི་བག་ཆགས་ལ་སོགས་པ་དེ་ཚོ་སངས་རྒྱས་འགྲོ་དུས་ཨ་ནི་ཁོ་སྤང་འགྲོ་གི་རེད་མ་གཏོགས་སངས་མ་རྒྱས་ཀྱི་བར་དུ་སྤང་གི་རེད་པས་ཟེར་ན། སྤང་གི་མ་རེད་གསུང་གི་འདུག་བ། སངས་རྒྱས་ཁོ་ན་ལ་འདོད་པར་འགྱུར་གྱི་གཞན་དག་ལ་ནི་མ་ཡིན་ནོ། ཞེས་གསུངས་པ་ལྟར་ཏེ། ལུས་དང་ངག་གི་འཇུག་པ་ནི་དགྲ་བཅོམ་པ་ལ་ད་དེ་རེད། མ་རིག་པའི་བག་ཆགས། ཉོན་མོངས་པའི་བག་ཆགས་བདེན་འཛིན་གྱི་བག་ཆགས་ཡོད་པའི་གི་ད་ག་རྟགས་ག་རེ་རེད་ཟེར་ན། སྤྱིར་བཏང་ལུས་དང་ངག་གི་འཇུག་པ་ནི་དགྲ་བཅོམ་པ་ལ་སྤྲེའུ་ལྟར་མཆོངས་པ་དང་། གཞན་ལ་དམོད་མོ་སུ་ཤེས་པའི་ལུས་ངག་གི་གནས་ངན་ལེན། སྟོན་པའི་གི་བཀའ་ཀྱང་། སྤྱིར་ན་བདག་ཅག་གི་སྟོན་པ་གིས་ཅིག་བཅས་པ་མཛད་པ་ཡིན་ན་ཡང་། བཅས་པ་དེ་སྲུང་མ་ཐུབ་པ་བྱས་ནས། བཅས་པ་དེ་ལས་ལོག་བྱས་ནས་སྤྱིར་ན། བདག་གི་ལམ་དགྲ་བཅོམ་པ་ཡིན་ན་སྤྲེའུ་ལྟར་མཆོངས་པ། ཨ་ནི་གཞན་ལ་དམོད་མོ་ལ་སོགས་པའི་ལུས་ངག་གི་གནས་ངན་ལེན་ཡོང་ཡ་དེ་མ་རིག་པའི་བག་ཆགས་དབང་གིས་སླེབས་ཀྱི་ཡོད་རེད། དེ་རེད་བ། ད་ང་ཚོ་ཡ་གི་ལ་སེམས་བསྐྱེད་དང་པོ་ནས་ཡོད་པ་ནང་བཞིན་བྱས་ནས་ས་བརྒྱད་པ་ནི་མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་རེད་མ་གཏོགས་བདེན་འཛིན་གྱིས་བསླད་པ་ཡོད་མ་རེད། བྱས་ཙང་བསླད་བྱེད་ཀྱི་བདེན་འཛིན་སྤངས་ཚར་བ། འོ་ན་དེ་རེད། ད་མ་རིག་བག་ཆགས་སྤངས་ཚར་བསླད་པ་ཡོད། བྱས་ཙང་དེ་ཡིན་སོང་ཙང་ཐལ་འགྱུར་ལུགས་ལ་ཟག་བཅས་ཀྱི་དོན་ཞོག་ཟེར་དུས་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ལབ་དགོས་ཡ་ག་རེ་ཟེར་ན། ས་བདུན་པ་མན་ཆད་ལ། མ་རིག་པའི་བག་ཆགས་ཀྱིས་མ་རིག་པས་བསླད་སོང་ན་མ་རིག་བག་ཆགས་ཀྱིས་བསླད་པས་ཁྱབ་ཀྱི་རེད། མ་རིག་པའི་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཀྱི་རེད། ད་ས་བརྒྱད་པ་ཡན་ཆད་ལ་མ་རིག་པའི་བག་ཆགས་ཀྱིས་བསླད་པ་རེད་མ་གཏོགས་མ་རིག་པ་གིས་བསླད་ཡ་ཡོད་མ་རེད། བྱས་ཙང་བསླད་བྱེད་ཀྱི་མ་རིག་པ་སྤངས་ཚར་རོ། འོ་དེ་རེད། འོ་ན་དེ་བཞིན་སྟོན་པའི་བཀའ་ཀྱང་མ་ལོག་པ་ལྟ་བུ་ཡིན་ནོ་ཟེར་དེ་གཅིག་བྱས། ད་དེ་ཡང་ཟེར་ཡ་དེ་གི་རེད། འཇུག་པ་རང་འགྲེལ་གྱི་ཚིག་ཅིག་འདུག་བ། ཡང་ཚིག་ག་བ་ནས་འདུག་འདོད་ཆགས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་ཁོ་ན་ལ་འདོད་པའི་ཕྱིར། ག་རེ་ཟེར་སོང་། མ་རིག་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་དེ་ཡང་། དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་ཟེར་ཡ་དེ་རེད་མི་འདུག་དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་ཟེར་གྱི་འདུག་བ། དེ་ལྟ་བུའི་རྒྱུ་ཡང་ཡིན་ཏེ་འཇུག་པ་རང་འགྲེལ་གྱི་ཚིག་གི་དེ་རེད་ད། ཡང་གཅིག་མ་གཏོགས་གཉིས་འདུག་ཡ། གཉིས་འདུག་དེ་ཡང་རྣམ་པ་ཐམས་ཅད་རྣམ་པ་མ་རིག་པ་དང་འདོད་ཆགས་ལ་སོགས་པའི་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་ཐམས་ཅད་ཁོ་ན་ལ་འདོད་པའི་ཕྱིར། ཨ་ལས་དེ་ཡང་རྣམ་པ་ཐམས་ཅད་མཁྱེན་པ་ཁོ་ན་ལ་སངས་རྒྱས་ཁོ་ན་འདོད་པ་མ་ཡིན་ནོ་ཟེར་དེ་རེད་པས། དེ་བྱས་ན་ཡང་ཞེས་པའི་ཆགས་སོགས་ཀྱི་བག་ཆགས། ཨ་ནི་ཤེས་བྱ་ག་ཟེར། ཤེས་བྱ་གཅོད་པའི་གེགས་སུ་ཡང་བསྟན་པས། ད་དེ་ག་རེད་ཤག་ཉོན་མོངས་པའི་བག་ཆགས་རྣམས་ཤེས་སྒྲིབ་ཡིན་ཏེ། ད་དེ་རེད་ད། བྱས་ན་ད་ཤེས་སྒྲིབ་ག་རེ་རེད་ཟེར་དུས་ཉོན་མོངས་པའི་བག་ཆགས་ཟེར་ནའང་འདྲ། བདེན་འཛིན་གྱི་བག་ཆགས་ཟེར་ནའང་འདྲ། འོ་ད་ཤེས་སྒྲིབ་ལ་བཞག་དགོས་རེད། ཤེས་སྒྲིབ་ཡིན་པའི་རྒྱུ་མཚན་ག་རེ་བཀོད་ཡོང་གི་འདུག་ཟེར་དུས་བྱས་ན་དེ་ཡི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དང་དེར་འདུའོ་ཟེར་གྱི་འདུག་བ། དངོས་གནས་བྱས་ན་མ་ང་རྟགས་འདྲ་ཞིག་བཀོད་པ་ཡིན་ན། ཉོན་མོངས་པའི་བག་ཆགས་རྣམས་ཆོས་ཅན། ཤེས་སྒྲིབ་ཡིན་ཏེ། བག་ཆགས་དེ་གི་འབྲས་བུ་ གཉིས་སྣང་འཁྲུལ་པའི་ཆ་དེ་ཤེས་སྒྲིབ་ནང་ལ་འདུས་པས་བརྟག་དགོས་ངེས་འདྲ་ཅིག་མི་འདུག་རེད་བ། འོ་འདིར་ད། ཅི་ད་འདི་གང་ལ་ད་ཡིག་ཆ་ཁག་གི་ཡང་ཐོན་གི་ཡོད་མ་རེད། ཅི་ད་ཉོན་མོངས་པའི་བག་ཆགས་རྣམས་ཆོས་ཅན། ཤེས་སྒྲིབ་ཡིན་ཏེ། བག་ཆགས་དེ་གི་དབང་གིས་བདེན་སྣང་ཡོང་གི་ཡོད་རེད་བ། དེ་ན་བདེན་སྣང་དེ་ཤེས་སྒྲིབ་ནང་ལ་འདུས་པས་བརྟག་དགོས་ངེས་འདྲ་ཞིག་འདུག་བ། ཅི་ད་བག་ཆགས་དེའི་དབང་གིས་རེད་བ། ད་ང་ཚོ་ད་གིན་དགྲ་བཅོམ་པ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཤེས་སྒྲིབ་ཡོད་རེད། ཉོན་མོངས་པའི་ཤེས་སྒྲིབ་ཡོད་པའི་རྟགས་ག་རེ་བྱས་ན་མདོ་སྡེ་ན་ཉོན་མོངས་པའི་བག་ཆགས་དེ་ཤེས་སྒྲིབ་རེད། དགྲ་བཅོམ་པ་གིས་སྤངས་ཡོད་མ་རེད། དེ་ལབ་དགོས་རེད། སྤངས་མེད་པ་རྒྱུ་མཚན་ག་རེ་རེད་ཟེར་ན། ཤེས་སྒྲིབ་དེའི་དབང་གིས་བག་ཆགས་དེའི་དབང་གིས་དགྲ་བཅོམ་པ་ལ་སྤྲེའུ་དེར་བྱུང་བ་དང་གཞན་ལ་རྨོངས་རྨོངས་ཟེར་ཡོང་གི་འདུག་བ། དེ་ཡོང་ཡ་སྟོན་པའི་བཀའ་ཅན་མ་ལོག་པ་བྱས་ནས་ཡོང་ཡ་དེ་ག་རེ་བྱས་ནས་སླེབས་པ་རེད་ཟེར་ཏེ། དེ་ན་ཤེས་སྒྲིབ་ཀྱི་བག་ཆགས་ཟེར་ན་ཡང་འདྲ། བདེན་འཛིན་གྱི་བག་ཆགས་ཟེར་ན་ཡང་འདྲ། ཉོན་མོངས་པའི་བག་ཆགས་དེ་གིས་བསླད་བྱས་ནས་དེ་ཡི་ག་རེ་ཟེར་དགོས་རེད། ཞུགས་བྱས་ནས་སླེབས་ཡོང་གི་རེད། གསུངས་པ་རེད། བྱས་ན་དེ་ཤེས་སྒྲིབ། འོ་ད་ཉོན་མོངས་པའི་བག་ཆགས་དེ་ཤེས་སྒྲིབ་ཡིན་པ་དང་། བདེན་འཛིན་གྱི་བག་ཆགས་དེ་ཤེས་སྒྲིབ་ཡིན་པ། མ་རིག་པ་ཤེས་སྒྲིབ་ཡིན་པ། ད་ལྟ་རྗེ་རིན་པོ་ཆེ་མར་འགྲེལ་པ་བརྒྱབ་ཡོང་དུས་ཤེས་སྒྲིབ་ཡིན་ཏེ། བག་ཆགས་དེ་གིས་བསླད་པའི་དབང་གིས་བདེན་སྣང་དེ་གཉིས་སྣང་འཁྲུལ་པའི་ཆ་ཟེར་དུས་བདེན་སྣང་དེ་རེད་བ། བདེན་སྣང་དེ་ཤེས་སྒྲིབ་ནང་ལ་འདུས་པས་གསུང་གི་འདུག་བ། ད་པཎ་ཆེན་གྱིས་ཤེས་སྒྲིབ་ནང་ལ་འདུས། ཤེས་སྒྲིབ་མ་ཡིན་ཟེར་བ་དང་། ད་སྒྲ་ཇི་བཞིན་པ་རེད། ཤེས་སྒྲིབ་ཡིན་པར་ཐལ། གཉིས་སྣང་འཁྲུལ་པའི་ཆ་ཆོས་ཅན་ཟེར་ན་བདེན་སྣང་དེ་རེད། བདེན་སྣང་དེ་ཆོས་ཅན། ཤེས་སྒྲིབ་ཡིན་པར་ཐལ། ཡིན་པ་ནི་ཤེས་སྒྲིབ་ནང་ལ་འདུས་པས་ཟེར་ན། ད་པཎ་ཆེན་གྱིས་མ་ཁྱབ་གི་ཟེར། ཤེས་སྒྲིབ་ནང་ལ་འདུས་ན་ཤེས་སྒྲིབ་ཡིན་པས་ཁྱབ་གི་མ་རེད། དེ་ད་ག་རང་རེད། དེ་འདི་གས། གཉིས་སྣང་ག་ཉོན་མོངས་པའི་བག་ཆགས་ཤེས་སྒྲིབ་ཡིན་པའི་སྒྲུབ་བྱེད་དེ་ལ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཤེས་སྒྲིབ་ནང་ལ་འདུས་པས་རྟགས་བཀོད་དགོས་འདུག་བ། ཚུལ་གསུམ་གྱི་རྟགས་བསམ་བཏང་ལ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཡང་ཤེས་སྒྲིབ་ཡིན་པ། འདུས་ཟེར་ཤེས་སྒྲིབ་ཡིན་པ་ལ་སྦྱར་གྱི་ན་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཤེས་སྒྲིབ་ཡིན་པས། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཤེས་སྒྲིབ་ཡིན་ན། ཨ་ནི་ཉོན་མོངས་པའི་བག་ཆགས་དེ་ཡང་ཤེས་སྒྲིབ་ཡིན་པ་སྒྲུབ་ཡ་གལ་མི་འདུག་ཁོ་ཤེས་སྒྲིབ་ཡིན་པ་རྟོགས་ཚར་རོ། བྱས་ཙང་ཉོན་མོངས་པའི་བག་ཆགས་ན་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་དེ་ཤེས་སྒྲིབ་ནང་འདུས་པས་ད་ག་རེ་ཤེས་སྒྲིབ་འདུས་ཤེས་སྒྲིབ་མ་ཡིན། ད་པཎ་ཆེན་གྱིས་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་དུས་བྱས་ན། བདེན་སྣང་ཟེར་དུས། ད་བདེན་སྣང་རྟོག་པ་ལ་བདེན་སྣང་དེ་ཡིན་ན་ག་རེ། རྟོག་པ་ལ་སྣང་བ་རྟོག་བཏགས་ལ་བཞག་དགོས་རེད། བྱས་ན། ག་རེ་ཟེར་རྟོག་བཏགས་ཟེར་ན་ཡང་མི་འདུག་ཁོ་ལྡན་མིན་འདུ་བྱེད་ག་རེ་འདུས་མ་བྱས་འདུས་མ་བྱས་ཆགས་འགྲོ་གི་རེད། རྟག་པ་ཆགས་འགྲོ་གི་རེད། དོན་སྤྱི་རེད། བྱས་ན་དེ་དོན་སྤྱི་དེ་ཤེས་སྒྲིབ་རེད་གི་མ་རེད། འོ་དེ་ལབ་ག་ཞིག་བྱས་ན་རྟོག་པ་ལ་སྣང་བ་དེ་ཆགས་གི་མ་རེད། རྟོག་མེད་སྣང་བ་དེ་ཆགས་གི་མ་རེད། བྱས་ན་དེ་ཤེས་སྒྲིབ་མ་རེད། འོ་ན་འདིར་དང་། ཨ་ལས་འདི་མ་ཡིན་ཀློག་བྱ་ཞུ། ད་ཡང་ཉོན་མོངས་པའི་བག་ཆགས་དེ་ཤེས་སྒྲིབ་རེད་དེ། ཉོན་མོངས་པའི་བག་ཆགས་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཡང་དེ་ལ་ཡང་ཞིབ་ཆ་མཛད་པ་རེད། ཤེས་སོང་། ཉོན་མོངས་པའི་བག་ཆགས་ཤེས་སྒྲིབ་ཡིན། ད་འོ་ན་ཉོན་མོངས་པའི་བག་ཆགས་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པར་ཐལ་ཟེར་ན། ཁྱབ་ཀྱི་མ་རེད། ཉོན་མོངས་པའི་ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཤེས་སྒྲིབ་མ་རེད། ས་བོན་མ་ཡིན་གྱི་བག་ཆགས་དེ་ཤེས་སྒྲིབ་རེད། འོ་འདི་གཉིས་ལ་ཁྱད་པར་ཤེས་དགོས་རེད། ད་འདི་རེད། དེ་གི་ལན་ནི་མ་སོ་དེ་རེད་ད། ཉོན་མོངས་པའི་ས་བོན་ལ་བག་ཆགས་སུ་བྱ་བ་གཅིག་དང་། ཉོན་མོངས་ཀྱི་ས་བོན་མིན་པའི་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འགྱུར་བ་ནི་ཕྱི་མ་སྟེ། འོ་ན་དེ། ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་པས་བདེན་འཛིན་མི་སྐྱེ་ཡང་། འོ་ད་དེ་ད་ཉོན་མོངས་པའི་ས་བོན་ཡིན་ངེས་ཀྱི་བག་ཆགས་དེ། ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཉོན་མོངས་ཀྱི་ས་བོན་ཡོད་ཚར་དུས་དེ་གི་བདེན་འཛིན་དེ་མངོན་དུ་གྱུར་ཡོང་གི་རེད། དེ་ལབ་ཀྱི་འདུག་བ། བདེན་འཛིན་སྐྱེ་གི་རེད། ག་རེ་ཟེར་སོང་། ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་པས། བྱས་ཙང་ཉོན་མོངས་པའི་ས་བོན་ཡོད་ན་བདེན་འཛིན་སྐྱེ་གི་རེད། བདེན་འཛིན་སྐྱེ་བ་ལ་ཉོན་མོངས་པའི་ས་བོན་དགོས་ཀྱི་ཡོད་རེད་བ། བྱས་ཙང་ཉོན་མོངས་པའི་ས་བོན་ཟད་ཚར་དུས་བདེན་འཛིན་སྐྱེ་གི་མ་རེད། བག་ཆགས་ཀྱིས་བསླད་པའི་སྣང་ཡུལ་ལ་འཁྲུལ་པའི་བློ་སྐྱེའོ། བྱས་ཙང་བདེན་འཛིན་དེ་ཉོན་མོངས་པའི་ས་བོན་དབང་གིས་སྐྱེ་དགོས་ཀྱི་ཡོད་རེད། གཉིས་སྣང་འཁྲུལ་པའི་ཆ་དེ་བག་ཆགས་ཀྱིས་བསླད་པའི་དབང་གིས་སྐྱེ་ཡོང་གི་རེད། བྱས་ཙང་དཔེར་ན་ས་བརྒྱད་པ་ཡན་ཆད་དེ་དགྲ་བཅོམ་པ་ལ་ཡང་ག་རེ་ཟེར་སོང་། བདེན་འཛིན་སྐྱེ་ཡ་ཡོད་མ་རེད། བདེན་འཛིན་སྐྱེ་ཡ་མེད་དེ། བདེན་འཛིན་སྐྱེ་ནུས་ཀྱི་ས་བོན་དེ་སྤངས་ཚར་བའི་ཕྱིར། དེ་ཤེས་སྒྲིབ་རེད་ཀྱི་མི་འདུག་བ། ཤེས་སྒྲིབ་མ་ཡིན་ཏེ། འོ་དེ་དགྲ་བཅོམ་པ་གིས་སྤངས་ཚར་བའི་ཕྱིར། དེ་རེད། ཅེས་རྒྱུ་མཚན་ག་རེ་ཟེར་ན་ས་བོན་དེ་ཟད་ནས་བདེན་འཛིན་མི་སྐྱེ་ངེས་སུ་ཚར་བ། དེ་རེད་ད། ད་ཡིན་ན་ཡང་གཉིས་སྣང་འཁྲུལ་པའི་ཆ་དེ་ཡོད་རེད། བྱས་ན་གཉིས་སྣང་འཁྲུལ་པའི་ཆ་ཡོད་ཡ་དེ་ག་རེ་སྐྱེས་པ་རེད་ཟེར་དུས་བག་ཆགས་ཀྱིས་སྐྱེས་པ་རེད། བྱས་ན་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་བདེན་སྣང་ཡོང་དགོས་རེད། དེའི་རྟགས་ནི་མ་བདེན་སྣང་ཡོང་དགོས་རེད། འོ་དེ་ལབ་ཀྱི་འདུག་བ། དེ་ཕྱིན། ད་དེ་ལ་ཡ་དོགས་གཅོད་བྱེད་པ་ཡིན་ན་ང་ཚོ་དེ། འདི་སྐབས་སུ་ལམ་རིམ་ལྷག་མཐོང་ཆེན་མོ་གི་དོགས་གཅོད་བྱེད་དེ་རེད། འདི་སྐབས་སུ་ཁ་སང་ང་ཚོ་འདི་ཁང་ཚན་གྱི་རྩོམ་སྒྲིག་ཚོགས་ཆུང་གིས་འདི་དྲི་བ་ཞིག་བཏང་ནས་དེ་ག་ལ་ལན་རེ་ཞིག་བྲིས་ཤོག་ལབ་སོང་བ་དེ་ངས་འདི་བྲིས་ཡོད་རེད། ད་འདི་ཁྱེད་རང་ཚོས་འདི་ ད་འདི་ལ་ཡང་ང་ཚོ་དོགས་གཅོད་གཉིས་པ་ག་རེ་བྱེད་ཀྱི་རེད་ཟེར་ན་ལམ་རིམ་ལྷག་མཐོང་ཆེན་པོ། ལམ་རིམ་ལྷག་མཐོང་ཆེན་པོ་ཤོག་གྲངས། ད་ནི་ང་ཚོ་སྡེ་ལྔ་དེ་མིན་འགྲོ། སྡེ་ལྔ་ཡོད་ཀྱི་ཡོད་བ་དེ་ཡིན་ཕལ་ཆེར་མིན་འགྲོ། ཤོག་གྲངས་767་ནང་ལ་འདུག་བ། འདི་ལུང་དེ་གལ་ཆེན་པོ་རེད་ཤག་འདིའི་སྐོར་ལ་ང་ཚོ་ཨ་མ་དོགས་གཅོད་མང་པོ་བྱས་ཡོད་རེད། འདིར་ད། འོ་ན་སྡེ་པའི་ལུགས་ལ་ཤེས་སྒྲིབ་གང་ལ་བྱེད་སྙམ་ན། ཤེས་སྒྲིབ་ནི་ཐོག་མ་མེད་པ་ནས་རང་བཞིན་ཡོད་པར་ཞེན་པས། དངོས་པོ་ལ་དངོས་པོར་ཞེན་པའི་འགོག་བྱེད་ཀྱི་སེམས་རྒྱུད་ལ་བག་ཆགས་བརྟན་པོ་བྱས་པའི་བག་ཆགས་ཀྱི་དབང་གིས་རང་བཞིན་མེད་བཞིན་དུ་རང་བཞིན་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཏེ་ལབ་ཀྱི་འདུག་ཅེ་ན་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ། ཡ་ག་རེ་ལབ་སོང་འདི། ཤེས་སྒྲིབ་ནི་ལབ་སོང་ཐོག་མ་མེད་པ་ནས་རང་བཞིན་ཡོད་པར་ཞེན་པས་བདེན་འཛིན་དེ་རེད་བ། དངོས་པོ་ལ་བདེན་པར་ཞེན་པའི་འགོག་བྱེད་ཀྱི་སེམས་རྒྱུད་ལ་བག་ཆགས་བརྟན་པོར་བཞག་པའི་བག་ཆགས་ཀྱི་དབང་གིས་ཅེ་ན། བདེན་འཛིན་གྱི་བག་ཆགས་དེ་ཡང་འཇོག་བྱེད་ཀྱི་བདེན་འཛིན་ཁོ་རང་གིས་བཞག་པ་དེ་བཞག་དགོས་ཀྱི་འདུག་བ། ཨ་མ་ག་རེ་བསམ་པ་རེད་ཟེར་དུས། ད་གིན་ལབ་པ་ནང་བཞིན་གྱི་ས་བོན་ཡིན་ངེས་ཀྱི་བག་ཆགས་དེ་བདེན་འཛིན་འཇོག་བྱེད་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་བྱེད། ས་བོན་མ་ཡིན་གྱི་བག་ཆགས་དེ་བདེན་འཛིན་གྱིས་བཞག་པའི་བག་ཆགས་མ་ཡིན་པ་འདྲ་བསམ་བཏང་པ་ཡིན་ན། ད་ཁྱབ་པ་འདྲ་བྱེད་ཡ་འདྲ་བསམ་བཏང་པ་རེད་དེ་ཡོང་ཡ་མི་འདུག་ད་འོ་ན་དེ་བཞག་པའི་དགག་བྱ་བའི་ག་རེ་བཞག་པའི་བག་ཆགས་རེད་ཟེར་དུས་མཛུབ་གུ་བཙུགས་ས་རག་གི་མི་འདུག་ཨ་ནི་བག་ཆགས་ཡིན་ན་ཁོ་སེམས་ཙམ་པ་གི་ཟག་མེད་ཡིད་ཀྱི་ས་བོན་ནང་བཞིན་དེ་འདྲ་སྐད་ཆ་མ་རེད་བ། བྱས་ཙང་ད་ཤེས་པས་བཞག་པའི་བག་ཆགས་ཅིག་བཞག་དགོས་རེད། ད་ག་རེ་བཞག་དགོས་རེད་ཟེར་དུས་ལབ་ཐུབ་ཀྱི་མི་འདུག་བྱས་ཙང་དེ་ལམ་རིམ་ཆེན་མོའི་ལུང་འདི་ལ་བལྟས་པ་ཡིན་ན་ཡང་བྱས་ཙང་དེ་ག་རེ་ཟེར་དགོས་རེད། ཤེས་སྒྲིབ་ངོ་བོར་གྱུར་པའི་བདེན་འཛིན་གྱི་བག་ཆགས་དེ་བདེན་འཛིན་ཁོ་རང་གིས་བཞག་པ་ཡིན་པ་འདི་གསལ་པོ་སྟོན་གྱི་འདུག་འདི། དངོས་པོར་ཞེན་པའི་འགོག་བྱེད་ཀྱི་སེམས་རྒྱུད་ལ་བག་ཆགས་བརྟན་པོར་བཞག་པས་ཟེར་གྱི་འདུག་བྱས་ན་རང་བཞིན་ཡོད་པར་ཞེན་པའི་དངོས་པོ་ལ་ག་རེ་ཟེར་དངོས་པོ་ལ་དངོས་པོར་ཞེན་པའི་འགོག་བྱེད་ཟེར་དུས་བདེན་འཛིན་ཁོ་རང་རེད་བ། བྱས་ན་སེམས་རྒྱུད་ལ་བག་ཆགས་བརྟན་པོར་བཞག་པས། བག་ཆགས་ཀྱི་དབང་གིས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་གསུངས་ཡོང་གི་འདུག་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་ཟེར་དུས་གཉིས་སྣང་གི་འཁྲུལ་པ་ཟེར་དུས་བདེན་འཛིན་ཁོ་རང་ལ་གོ་དགོས་འདྲ་ཆགས་འདུག་དེ་ཡིན་དུས་བདེན་འཛིན་ཁོ་རང་དེ་ད་གིན་ལབ་པ་ནང་བཞིན་བྱས་ནས་འགྲོ་ཚར་ན་ཤེས་སྒྲིབ་ཁོ་རང་རེད་ཡ་ཁོ་རང་ཡོད་མ་རེད། དེ་ཉོན་སྒྲིབ་རེད་བ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འགྱུར་བ་ཟེར་ད་ཐལ་འགྱུར་བ་གི་ཡོད་དེ་མེད་དེ་གཅིག་དེ་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་ཁྱད་ཆོས་བརྒྱད་ནང་དེ་རེད་བ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འགྱུར་བ། ད་འོ་ན་གཉིས་སྣང་འཁྲུལ་པ་རྣམས་ཡིན་ཏེ་གསུང་གི་འདུག་ཅི་འདི་ག་རེ་རེད། གཅིག་བྱས། ད་ག་ནང་བཞིན་སྟོང་ཐུན་ནང་ད་འདི་ག་དུ་མ་དོགས་གཅོད་ཀྱི་དྲི་བ་བཏང་ཡང་འདི་ལ་སྟོང་ཐུན་ནང་ལ་ཡ། སྟོང་ཐུན་ཡིན་གཅིག་མིན་འདི་ག་དུ་བལྟ་ཐུབ་ན་ཡག་པོ་ཡོད་རེད། ཅིག་སྤྱིར་བཏང་ཆ་ཚང་འདིར་པེ་ཅིང་ཐེ་ཤུགས་དུ་འགྲོ་གི་མ་རེད་དེ་ཡིན་ནའི་ཁོ་གནས་སྟངས་ཤིན་ཏུ་ཡག་པོ་ཡོད་རེད་བ། ཡབ་སྲས་ཟུང་གི་གསུང་ནང་ལ་བལྟ་ཐུབ་ན་ཡག་པོ་ཡོད་རེད། སྟོང་ཐུན་ནས་ཤེས་སྒྲིབ་ལ་དབྱེ་ན་ཤེས་སྒྲིབ་མངོན་གྱུར་བ་དང་ཤེས་སྒྲིབ་ས་བོན་གཉིས་བཞག་འདུག་བ། ཤེས་སྒྲིབ་མངོན་གྱུར་བ་ག་རེ་བདེན་འཛིན་མ་ལུས་པ་སྤངས་པའི་འཕགས་པའི་སློབ་པའི་རྒྱུད་ལ་ཡང་འབྱུང་ཡོད་ཀྱི་སྒྲིབ་པའི་རིགས་སུ་གནས་པའི་སྒྲིབ་པ་རིགས་སུ་གནས་པ་གང་ཞིག་ལ་ཡང་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་བུར་སྣང་བའི་གཉིས་སྣང་འཁྲུལ་པའི་ཆ་དེ། བྱས་ཙང་གཉིས་སྣང་འཁྲུལ་པའི་ཆ་ཞེས་ད་ང་ཚོ་ད་པེ་ཅིང་གི་གསུང་དེ་ཡང་དེ་བདེན་སྣང་དེ། ཤེས་སྒྲིབ་མངོན་གྱུར་བ་ལ་སྦྱར་འདུག་བ། ད་པེ་ཅིང་གི་འདི་ལ་ལན་ག་རེ་རྒྱག་རེད་ཟེར་དུས་ཤེས་སྒྲིབ་མངོན་གྱུར་བ་གི་ཤེས་སྒྲིབ་གོ་ཆོད་གི་མ་རེད། དེ་རེད། ད་དེ་ག་རང་སྟོང་ཐུན་ཁས་ལེན་པ་རེད། ཤེས་སྒྲིབ་མངོན་གྱུར་བ་རེད། ཡིན་ནའི་འདི་ཤེས་སྒྲིབ་རེད་པས་ཟེར་ན། ཤེས་སྒྲིབ་མངོན་གྱུར་བ་གི་ཤེས་སྒྲིབ་གོ་ཆོད་གི་མ་རེད། ད་པེ་ཅིང་གི་དེ་གསུངས་པ་རེད། འོ་ན་འདུག་གཉིས་པའི་མཚན་ཉིད་ཀྱིས། རང་རྒྱུད་ཀྱི་ཉོན་མོངས་པའི་ཞགས་ཀྱིས་རང་འབྲས་གཉིས་སྣང་འཁྲུལ་པའི་གི་ཉེར་ལེན་དུ་གྱུར་པའི་ཕྱིར་དང་། བྱས་ཙང་གཉིས་སྣང་འཁྲུལ་པའི་གི་ཉེར་ལེན་དུ་གྱུར་པ་གཉིས་སྣང་འཁྲུལ་པ་བདེན་འཛིན་ལ་སྦྱར་ཡོང་གི་འདུག་ཨ། དེ་གི་ཉེར་ལེན་ག་རེ། ཨ་ལས་གཉིས་སྣང་འཁྲུལ་པའི་གི་ཉེར་ལེན་དུ་གྱུར་པའི་བག་ཆགས་གང་ཞིག་ཟེར་དང་། གཉིས་སྣང་འཁྲུལ་པ་བདེན་འཛིན་ལ་སྦྱར་ནས་དེ་གི་ཉེར་ལེན་གྱུར་པའི་བག་ཆགས་ཟེར་དུས། ག་རེ་བྱ་སོང་ད། འོ་དེ། བག་ཆགས་གང་ཞིག་ལ་ཉོན་མོངས་མ་ལུས་པ་སྤངས་པའི་འཕགས་པའི་སློབ་པའི་རྒྱུད་ལ་ཡང་འབྱུང་བར་འགྱུར་བའི་སྒྲིབ་པའི་རིགས་སུ་གནས་པ་དེ། དེ་ནི་ག་རེ་ཟེར་སོང་། ཤེས་སྒྲིབ་མངོན་གྱུར་བ་དང་ཤེས་སྒྲིབ་ས་བོན་གཉིས་ལ་ཤེས་སྒྲིབ་ས་བོན་ལ་སྦྱར་ཡོང་གི་འདུག་ད་དེ་ན་དགོངས་པ་རབ་གསལ་ཅན་དེ་དང་འགལ་འགྲོ་གི་འདུག་ད་ཆ་བཏང་པ་ཡིན་ན། ད་ལྟ་དགོངས་པ་རབ་གསལ་ནང་ལ་བྱས་ན། ཉོན་མོངས་ཀྱི་ས་བོན་ལ་བག་ཆགས་སུ་བཞག་པ་གཅིག་དང་། ཉོན་མོངས་ཀྱི་ས་བོན་མ་ཡིན་པའི་བག་ཆགས་གཉིས་ཀྱི་ནང་ལ་ཤེས་སྒྲིབ་ཏུ་གྱུར་པ་ནི་ཕྱི་མ་ཡིན་ཟེར་དུས། ཉོན་མོངས་པའི་ས་བོན་ལ་ཤེས་སྒྲིབ་མ་ཡིན་པའི་ཁྱབ་ཟེར་བ་འདུག་ཁྱབ་ན་ད་ལྟ་སྟོང་ཐུན་ནང་ལ་ཡང་ཤེས་སྒྲིབ་དེ་ལ་ཡང་དབྱེ་ན་ཤེས་སྒྲིབ་མངོན་གྱུར་བ་ལ་ཤེས་སྒྲིབ་ས་བོན་གཉིས་བཞག་པ་རེད། ཤེས་སྒྲིབ་ས་བོན་བཞག་པ་ན་ཤེས་སྒྲིབ་ས་བོན་ཤེས་སྒྲིབ་མ་རེད་བ། ད་གི་དགོངས་པ་རབ་གསལ་བྱས་པ་ཡིན་ན། ཉོན་མོངས་པའི་ས་བོན་ཡིན་ངེས་ཀྱི་བག་ཆགས་ལ་ཤེས་སྒྲིབ་མ་ཡིན་ལབ་ཚར་བ། དེ་འདི་དང་འགལ་འགྲོ་གི་འདུག་དོགས་གཅོད་བྱས་པ་ཡིན་ན་ཞེས་དང་། དེས་མ་ཚད་པའི་གི་ག་རེ་ཟེར་སློབ་པའི་རྒྱུད་ཀྱི་འབྱུང་བའི་རྒྱུད་ལྟར་ག་རེ་ཟེར། གཉིས་སྣང་འཁྲུལ་པ་དེ་གི་ཉེར་ལེན་བྱས་ནས་བག་ཆགས་ཅིག་ལ་བཞག་འདུག་གཉིས་སྣང་འཁྲུལ་པའི་གི་ཉེར་ལེན་བྱས་ནས་བག་ཆགས་དེ་བསམ་བློ་བཏང་གི་ཡིན་ན། དེ་ ལྟ་ང་ཚོ་དགོངས་པ་རིག་འཛིན་གསུངས་པ་ནང་བཞིན་བྱས་ནས་ཉོན་མོངས་ཀྱི་ས་བོན་ཡིན་ངེས་ཀྱི་བག་ཆགས་དེ། ཉོན་མོངས་ཀྱི་ས་བོན་ཡིན་ངེས་ཀྱི་བག་ཆགས་དེ་བསམ་བློ་བཏང་ཡོང་དུས་ན་བདེན་འཛིན་གྱི་ཉེར་ལེན་འགྲོ་རུང་གི་བག་ཆགས་སྦྱོར་བ། དེ་ག་རེ་ཟེར། ས་བོན་དུ་གྱུར་པའི་བག་ཆགས་དེ་བཞག་དགོས་ངེས་འདྲ་ཞིག་འདུག་བ། དེ་ཤེས་སྒྲིབ་མ་རེད། ཉོན་སྒྲིབ་རེད། ད་ས་བོན་མ་ཡིན་གྱི་བག་ཆགས་ཟེར་དུས་འཇུག་གཞི་བདེན་འཛིན་གྱིས་བཞག་པའི་བག་ཆགས་ཡིན་པ་གང་ཞིག་ཅིག་ལ། ཤེས་སྒྲིབ་ཀྱི་ངོ་བོ་མ་འགྲོ་མཁན། རེད་ས་སོང་། ཤེས་སྒྲིབ་ཅི་ནུས་མ་ཡིན་མཁན་གྱི། ཤེས་སྒྲིབ་ཅི་ནུས་མ་ལབ་དང་བདེན་འཛིན་ཅི་ནུས་མ་ཡིན་མཁན་གྱི་བག་ཆགས་སྦྱོར་བ། འོ་དེ་འདྲ་ཅིག་ལ་ཡ། ད་གོམས་པ་ཟེར་ན་ཡང་མི་འདུག་མུ་ཐུབ་པ་ཟེར་ན་ཡང་མི་འདུག་དེ་འདྲ་ཅིག་བསམ་བཏང་དགོས་མི་འགྲོ་དྲན་གྱི་འདུག་ད་དོགས་གཅོད་ཅིག་ཡོད་ད་དོགས་གཅོད་བྱེད་ཡ་དེར་ད། བྱས་ཙང་དེ་གཏོང་ཐོའི་ནང་ལ་ཏག་ཏག་བསྡད་ཀྱི་མི་འདུག་བ། འདི་དགོངས་པ་རིག་འཛིན་དང་འདི་དང་འགལ་འགྲོ་ངེས་འདྲ་ཅིག་འདུག་བ། འོ་ད་འདི། གཅིག་བྱས། ད་པཎ་ཆེན་གྱི་འདི་ག་དུ་ལས་ཞུ་ན། ལུང་དེ་དྲངས་ཤིང་དབུ་མ་ཐལ་འགྱུར་ཞེས་གསུངས་པ་དང་། ད་འདི་རེད། ད་ད་གིན་གཏོང་ལམ་རིམ་ཆེན་པོ་དང་གཏོང་ཐོ་གཉིས་ཀྱི་ལུང་དེ་གཅིག་གིས་དྲངས། ད་འདི་གི་ནང་འགལ་བཏང་ཡ་ལ་ཡ་ཁུ་དྲི་བ་འདི་རེད་ཞུ་ན། དབུ་མ་ཐལ་འགྱུར་ལས། ཤེས་སྒྲིབ་ཀྱི་ངོས་འཛིན་ལ་ཁ་ཅིག་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་དེ་ཤེས་པ་སྐྱེད་པའི་ཤེས་སྒྲིབ་ཡིན་ཟེར་བ་མི་འཐད་པར་ཐལ། ཤེས་པ་སྐྱེད་པའི་ཤེས་སྒྲིབ་མེད་པའི་ཤེས་སྒྲིབ་ཀུན་བཏགས་མེད་པ་གང་། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཤེས་པ་མ་ཡིན་པའི་ཞེས་གསུངས་པ་དེ་མི་འགལ་བའི་ཚུལ་ཇི་ལྟར་ཡིན་ནོ་ཟེར་ན། ད་གིན་ང་ཚོ་ཅིག་ལམ་རིམ་ཆེན་པོའི་གི་ལུང་དེ། ལམ་རིམ་ཆེན་པོའི་ལུང་དེ། ཅེ་ན་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་གསུངས་ཡོང་དུས། གཉིས་སྣང་གི་འཁྲུལ་པ་རྣམས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་རྣམས་ཡིན་ཏེ་གསུངས་ཡོང་དུས། དེ་འདྲ་ཤེས་པ་སྐྱེད་པའི་ཤེས་སྒྲིབ་རེད་བཞག་ཡོང་གི་འདུག་ཨ། དེ་ཨ་རེད། ཤེས་པ་སྐྱེད་པའི་ཤེས་སྒྲིབ་བཞག་ཡོང་གི་འདུག་ཟེར་གི་ད། ཤེས་པ་སྐྱེད་པའི་ཤེས་སྒྲིབ་བཞག་ཡོད་ན་པཎ་ཆེན་གྱིས། ཨ་ནི་ག་རེ་ཉོན་མོངས་ཅན་མའི་མ་རིག་ཡོད་པ་ལ་ཤེས་པ་སྐྱེད་པའི་ཤེས་སྒྲིབ་ཡོད་པ་འགལ་ཟེར་ལབ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཅིག་ཡོད་ཟེར་གི་ཡོད་རེད། ཡང་ཤེས་པ་སྐྱེད་པའི་ཤེས་སྒྲིབ་མེད་གསུང་གི་ཡོད་རེད། དེ་གཉིས་འགལ་འགྲོ་གི་འདུག་གསུངས་ཡོད་ན་དེ་ལན་རྒྱག་སྟངས་མི་འདྲ་བ་ཡིག་ཆ་ཁག་གི་འདྲ་གི་ཡོད་མ་རེད། པཎ་ཆེན་བྱས་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་ན་མ་རིག་པ་མ་ཡིན་པས་ཁྱབ། མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། དེ་ཐལ་འགྱུར་ཐུན་མོང་མ་ཡིན་པ་རོ། རེད་བ། འོ་དེ་རེད། བྱས་ཙང་ཁོ་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། མ་རིག་པ་དེ་ལ་ཆོས་ཀྱི་བདག་འཛིན་གྱི་མ་རིག་པ། ད་ཕྱི་ས་བསམ་བཏང་ན་གང་བདག་འཛིན་གྱི་མ་རིག་པ་དེ་ཟེར་རེད་བ། དེ་བསམ་བཏང་དེ་ལ་ཡང་མ་རིག་པ་ཡིན་པས་ཁྱབ་རེད། ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད་བ། ཉོན་སྒྲིབ་ཡིན་པས་ཁྱབ་ཀྱི་ཡོད་རེད་བ། བྱས་ཙང་གྲུབ་མཐའ་འོག་མ་དང་མི་འདྲ་རོ། བྱས་ཙང་དེ་འདྲ་ཡིན་སོང་ཙང་། རང་བཞིན་མེད་ཀྱི་རང་བཞིན་ཡོད་པ་ན་གཉིས་སྣང་གི་འཁྲུལ་པ་ན་ཤེས་སྒྲིབ་ཡིན་གསུངས་བཞག་ད། པཎ་ཆེན་གྱིས་བྱས་ན་བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་རེད། དེ་གསུངས་པ་རེད་བ། ད་ཡིག་ཆ་གཞན་དག་ཚོ་གིས་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བདེན་འཛིན་ཡིན་གསུང་མཁན་སུ་གཅིག་ཡོད་མ་རེད། དེ་སོང་ན་ཉོན་སྒྲིབ་ཆགས་འགྲོ་གི་རེད་བ། ཡིན་ནའི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད། དེ་མ་རིག་པ་ཡིན་ཤེས་པ་ཡིན་ཟེར་མཁན་གཅིག་ཡོང་གི་ཡོད་རེད། ད་འོ་ན་ཤེས་པ་ཡིན་དེ་དམིགས་རྣམ་ག་རེ་རེད། དེ་གི་འཛིན་སྟངས་ག་རེ་རེད། དེ་ད་ཤེས་སྒྲིབ་བཞག་དགོས་བྱེད་ཀྱི་རེད་བ། ད་དེ་ག་རེ་ཡིན་ཟེར་ན་བཙལ་ན་གཏོང་ཡ་འདུག་བ། དོགས་གཅོད་བྱེད་ཡ་འདུག་བ། བདེན་སྣང་དུ་ཡོང་ཡ་མི་འདུག་བ། བདེན་འཛིན་དུ་ཡོང་ཡ་མི་འདུག་བ། འོ་ད་དེ་ག་རེ་རེད་ཟེར་ད་སུ་གཏོང་དགོས་དེ། ཇི་ལྟར་པཎ་ཆེན་གྱིས་བྱས་ན་ཇི་ལྟར་མ་རིག་པ་མ་ཡིན། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད། ཇི་ལྟར་དེ་ད་ཚོད་ལོ་ཙཱ་བའི་གི་ནང་འགལ་ནང་ལོགས་བཏང་ཡོད་ན་ནང་འགལ།